ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60་འཁོར་བའི་དུས་དྲན་གྱི་མཛད་སྒོ་འདི་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་པ་སྐུ་ཞབས་སེ་མུ་ཨེལ་ཌི་བྷྲོན་བྷེག་གིས་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་སྟེ། དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཧྥ་རན་ཀླིན་རོ་སི་ཝེལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱག་རྟགས་ཤིག་ཕུལ་གནང་པ་ནས་བཟུང་ཨ་མི་རི་ཀ་དང་བོད་ཀྱི་དབར་ལ་འབྲེལ་བ་བྱུང་ཡོད་ཚུལ་གྱི་གནས་ཚུལ་ཁག་དྲན་གསོ་གནང་བ་དང་འབྲེལ། ཨ་མི་རི་ཀས་འཛམ་གླིང་གི་ནང་ལ་ཞི་བདེ་དང་འགྲོ་བ་མིའི་གཞི་རྩའི་རང་དབང་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེར་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷྲོན་བྷེག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་གནས་སྟངས་དཀའ་ངལ་ཅན་གྱི་ནང་ལ་རང་གི་མི་མང་རྣམས་ཀྱི་མགོན་སྐྱབས་ལམ་སྟོན་གྱི་རླབས་ཆེན་དབུ་ཁྲིད་གནང་བཞིན་པ་འདི་ནི་འཛམ་གླིང་སྤྱི་ལ་སེམས་ཁུར་གྱི་མིག་དཔེ་བཟང་པོ་ཞིག་རེད་ཅེས་གསུངས་ཏེ། ཨ་མི་རི་ཀའི་སྲིད་གཞུང་རིམ་པས་བོད་མི་མང་གི་བདེ་དོན་དང་བོད་མིས་གདོང་ལེན་བྱེད་བཞིན་པའི་འཐབ་རྩོད་འདི་དག་ལ་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷྲོན་བྷེག་གིས་གསུངས་དོན། As a representative of the international community, the United States is deeply concerned about the ཨ་མི་རི་ཀ་ནི་རྒྱལ་སྤྱིའི་སྡེ་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། རྒྱ་ནག་སྲིད་གཞུང་གིས་མི་མང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་རྒྱ་ཁྱབ་ཏུ་བྱེད་བཞིན་པ་འདི་ལ། ང་ཚོ་ཨ་མི་རི་ཀས་བློ་འཚབ་ཆེན་པོ་བྱེད་བཞིན་འདུག་རྒྱ་ནག་སྲིད་གཞུང་གིས་བོད་མི་གཙོས་པའི་ཁ་ཛག་དང་ཡུ་གུར་བ་སོགས་མི་མང་ཚང་མའི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་དག་སྲུང་སྐྱོབ་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། སྐུ་ཞབས་སེམ་བྷྲོན་བྷེག་གིས་རྒྱ་ནག་གིས་བོད་ཀྱི་ནང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་རིམ་བྱོན་དང་འབྲེལ་བའི་སྲོལ་རྒྱུན་གྱི་ནང་ལ་ཐེ་གཏོགས་བྱས་ཏེ། དམིགས་བསལ་1995་ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་གི་སྐབས་སུ་བཙན་ཁྲིད་བྱས་ཏེ། ད་བར་གར་སོང་ཆ་མེད་གྱུར་ནས། ད་ཆ་ཁོང་གི་སྐོར་དངོས་ཡོད་གནས་ཚུལ་བདེན་པ་ཇི་ཡིན་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱེད་དགོས་ཞེས་གསུངས་ཡོད་པ་རེད། སྐུ་ཞབས་སེམ་བྷྲོན་བྷེག་གིས། We stand with the people of Tibet as they seek to preserve their time-honored traditions, including their right to venerate religious leaders of their choosing. བོད་མི་ཚོས་རང་མོས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་དད་མོས་བྱེད་རྒྱུའི་ཐོབ་ཐང་ཐེ་བའི་ལོ་རྒྱུས་ལྡན་པའི་སྲོལ་བཟང་ལམ་ལུགས་དེ་དག་སྲུང་སྐྱོབ་བྱེད་ཐབས་འདིར་ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། Let me be clear. The United States shares that view. ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་མཇུག་བསྡོམས་གསལ་བསྒྲགས་ཀྱི་ནང་ལ། ཇི་སྲིད་བོད་ཁ་བ་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ་བསྟན་འགྲོའི་ཕན་བདེའི་སླད་ལ་རྒྱལ་བའི་ཡང་སྲིད་མུ་མཐུད་ནས་ངེས་ཕེབས་ཡོང་བའི་གསོལ་འདེབས་དང་། དེ་བཞིན་རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བརྒྱུད་རིམ་ནང་ལ་ཐེ་གཏོགས་ཀྱི་སྲིད་བྱུས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་དང་འབྲེལ། སྐུའི་ཡང་སྲིད་ངོས་འཛིན་མཛད་ཕྱོགས་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཉིད་ཀྱི་སྐུ་དབང་ཞིག་ཡིན་པ་ལས། རྒྱ་ནག་དམར་ཤོག་དང་སྲིད་གཞུང་སོགས་སུ་ཞིག་གིས་ཀྱང་ཐེ་གཏོགས་བྱས་མི་ཆོག་ཅེས་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། ད་རེས་སྐུ་ཞབས་སེམ་བྷྲོན་བྷེག་གིས་ཀྱང་བཙན་བྱོལ་བོད་མིའི་ཚོགས་ཆེན་ཐེངས་གསུམ་པའི་གྲོས་ཆོད་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་ཅེས་དང་། རྒྱ་ནག་སྲིད་གཞུང་གི་ཐེ་གཏོགས་བྱེད་ཚུལ་འདི་ལ་ངོས་ལེན་མེད་ཅེས་ནན་བརྗོད་གནང་ཡོད་པ་རེད། སྐུ་ཞབས་སེམ་བྷྲོན་བྷེག་གིས། Let me be clear. The United States shares that view. ངས་ད་རེས་ཁ་གསལ་ནན་བརྗོད་བྱེད་རྒྱུར། ཨ་མི་རི་ཀས་བོད་མིའི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། མི་སྡེ་སྤྱི་ཚོགས་ཡོངས་དང་འདྲ་མཚུངས་བོད་མི་ཚོས་ཀྱང་ཕྱིའི་སྲིད་གཞུང་གི་ཐེ་གཏོགས་མེད་པར་རང་དབང་གི་ཐོག་ནས་རང་གི་ཆོས་དད་ཉམས་ལེན་དང་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་ལ་གནོད་སྐྱོན་དོ་ཕོག་གཏོང་ཐབས་འདི་ཡིས་བོད་མི་རྣམས་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྗེས་འཇུག་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཡོང་རྒྱུ་ཡིན་པར་བརྟེན། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་མིའི་རྒྱབ་ཏུ་ལངས་དགོས་ཞེས་གསུངས་ཡོད་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་པ་སྐུ་ཞབས་སེམ་བྷྲོན་བྷེག་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་འདིའི་རྗེས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་སྲིད་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་རྗེས་འཛིན་པ་ཚོ་དང་མཉམ་དུ་རྒྱལ་ཁབ་གང་འདྲ་ཞིག་གི་གཞུང་འབྲེལ་མི་སྣ་ཁག་གི་དབར་ལ་འབྲེལ་བ་དེ་དག་ལ་རྒྱ་ནག་གིས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཅེས་ཁོང་ཁྲོའི་བརྡ་ལན་ཞིག་བྱས་ཡོད་པ་རེད། 达赖喇嘛活佛转世系统已经有几百年的历史。 རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀའི་གཞུང་འབྲེལ་མི་སྣའི་སྤྱོད་ཚུལ་འདི་ནི་ཨ་མི་རི་ཀའི་སྲིད་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་དང་བོད་མིའི་རང་བཙན་ལས་འགུལ་ལ་རྒྱབ་སྐྱོར་བྱེད་རྒྱུ་མིན་པའི་ཁས་ལེན་དེ་དག་དང་ཡོངས་སུ་རྒྱབ་འགལ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད།